འདི་ར་བ་འདི་ནང་ལ་བཞུགས་མཁན་གྱི་ཚོགས་བདག་ལྕགས་བཀྲ་ཤིས་ཆོས་སྒྲོན་ལགས་དང་ད་ག་ནང་བཞིན་ལྟ་འཛིན་པ་རྣམ་པ། ད་ག་ནང་བཞིན་དགེ་བཤེས་གཉེན་རྣམ་པ་ཚང་མ་ལོ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ག་ང་རང་གིས་ད་འདི་སྒང་ལ་མ་སྐད་ཆ་མང་པོ་ཞིག་ཉོན་ཡིན། ཧང་སང་ཡ་མང་པོ་བཤད་ཤག་ལ། དངོས་གནས་ང་རང་བོད་སྤུན་ཟླ་མང་པོ་ཞིག་ཕེབས་བསྡད་ཤག་སྐད་ཆ་འདི་ཚོ་གནད་ལ་འཁེལ་བ་འདུག་མ་འཁེལ་བ་འདུག་ག་རེ་ནས་འདུག་རེད་བ། ད་ཡིན་པ་ཡིན་ན་ཡ་འདི་སྒང་ལ་ཡ་ཨ་ནི་ངས་ཡི་ཞུ་ཡ་ལ་ཡ་ད་ཉམས་པ་སླར་གསོ་འདི་བས་འདུག་ད་ཅི་མ་རེད་མ་རེད་ཐ་ཤལ་ཞེ་པོ་ཅིག་ཡིན་པ་རྒྱུ་དེ་ཚོ་ཞེ་པོ་ཅིག་བཤད་ཤག་ར། ཡིན་པ་ཡིན་ན་ཡང་ངས་ཁྱེད་རྣམ་པ་ལ་ཞུ་ཡ་ལ་ཡ་ང་ཚོ་ཉམས་པ་སླར་གསོ་འདི་ཨ་ནི་དངོས་གནས་ཁོ་རང་གི་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་དང་ཨ་ནི་དམངས་གཙོ་བསྐྱར་གསོ་བྱ་ཡ་གི་ཆེད་དུ་ཨ་ནི་ང་ཚོ་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཨ་ནི་ཁ་ཞེ་གཉིས་མེད་ཀྱི་དཀའ་ལས་རྒྱག་གི་ཡོད་ཞུ་ཡ་ཡིན་ར། ཨ་ནི་ད་ག་ནང་བཞིན་ང་ཚོ་ཉམས་པ་སླར་གསོ་གི་ནང་ལ་ཡ་ཨ་ནི་ཆོལ་ཁ་གསུམ་གྱི་སྤུན་ཟླ་འདི་ཡོད་མ་གཏོགས་ཅིག་གི་ད་ག་ཆོལ་ཁ་ཞེ་དྲག་པ་ཅིག་དང་ཆོས་ལུགས་ཞེ་དྲག་པ་ཅིག་རྩ་བ་ཉིད་ནས་མེད་ཞུ་ཡ་ཡིན་ར། ཨ་ད་ག་ནང་བཞིན་གྱི་ང་ཚོ་ཉམས་པ་སླར་གསོ་ནང་ལ་ཡ་ཕྱག་ལས་གནང་མཁན་འདི་ག་ཡ་ཨ་ནི་ཚང་མ་ཨ་ནི་ལོ་40་གི་འོག་ལ་མ་ཨ་ནི་སླེབས་བསྡད་མཁན་ཤ་སྟག་ཡིན་ཞུ་བ་ཡིན་ར། ཨ་ནི་དེ་འདྲ་སོང་ཙང་ཡ་ང་ཚོ་གཞོན་སྐྱེས་འདི་གས་ཡི་ཨ་ནི་ད་ད་ལྟ་སྔོན་མ་གི་ཨ་ནི་ད་ཅི་ལྟ་བ་མཁྲེགས་པོ་ལབ་ན་མི་འདུག་ད་ག་ནང་བཞིན་གྱི་ཅི་གཤིས་ཀ་གྱོང་པོ་ལབ་ན་མི་འདུག་ཕྱོགས་ཞེན་ཚ་པོ་ལབ་ན་མི་འདུག་དེ་ཚོ་ཚང་མ་ཕར་གཡུག་བྱས། དངོས་ཡོད་གནས་ཚུལ་ཁ་ཡོད་ལག་ཡོད་ག་རེ་དེ་འདུག་ལྟ་བྱས་ཨ་ནི་ང་རང་ཚོ་གི་གནས་ཚུལ་ཇི་མ་ཇི་བཞིན་ཡིན་པའི་ཨ་ནི་ཤེས་འགྲོ་དགོས་ཡ་ཅིག་ད་ཤིན་ཏུ་གལ་ཆེན་པོ་ཆགས་ཡོད་རེད་ཞུ་ཡ་ཡིན་ར། ད་ག་ནང་བཞིན་གྱི་ངེད་ཀྱིས་ད་ད་ལྟ་གང་ལ་མ་ཞུ་ཅིག་ཨ་ནི་ཉན་འོང་དུས་རྦད་དུ་ད་ད་ལྟ་ཁྲི་པ་གསུམ་དུ་རྦད་དུ་ཧང་སང་ཡ་ཡ་ནི་མི་ཡག་པོ་རྦད་དུ་གོང་ས་མཆོག་བཀའ་ལ་བརྩི་མཁན་ཨ་ནི་ཞེ་པོ་ཅིག་ཡིན་ག་རྒྱུ་ད་ད་ཚོ་ལ་ངོ་རྒོལ་རྒྱག་ན་ཨ་ནི་ཞེ་པོ་ཅིག་མ་འགྲིག་ཡ་རྒྱུ་ཞེ་པོ་ཅིག་གསུངས་བསྡད་ཤག་ར་བ། རེད། ཁྱོད་རང་གསུང་ཆོག་གི་རེད། བཤད་ཆོག་གི་རེད་ར། དམངས་གཙོ་རེད། འགྲིག་གི་རེད། ཡིན་ནའི་ཀྱང་དམངས་གཙོ་རེད་འགྲིག་གི་རེད་ལབ་བྱས་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཅིག་དང་ང་རང་ཚོ་དངོས་གནས་ཀྱི་ཅིག་བོད་པ་ལབ་ཡ་དེ་ཨ་ནི་ཅིག་ཡ་རབས་སྤྱོད་བཟང་དང་འདྲ་འདྲ་ནང་ན་མ་འདྲ་ཅིག་ཡོད་ལབ་བྱས་ག་དུས་ཡིན་ན་གསུང་བསྡད་ཡ་དེ་ཡིན་ཙང་། ཡིན་གཅིག་གི་ཨ་ནི་སྐད་ཆ་གསུངས་པའི་སྐབས་སུ་ཨ་ནི་དངོས་གནས་ཀྱི་ཡ་རབས་སྤྱོད་བཟང་རེད་འདུག་དངོས་གནས་ཀྱི་ཨ་ནི་ཤེས་སྤྱོད་གཉིས་ལྡན་རེད་འདུག་དངོས་གནས་ཀྱི་ཁོང་ཚོ་གི་ཞབས་ཕྱི་དེ་ཡག་པོ་རེད་འདུག་མི་འདུག་དེ་རྩ་ཆེན་བཏང་དགོས་ཡ་དེ་ཤིན་ཏུ་ཤིན་ཏུ་གལ་ཆེན་པོ་རེད་ཞུ་བ་ཡིན་ར། དེ་ནས་སོང་ཙང་ཡ་ད་ད་ལྟ་ནམ་རྒྱུན་ཡིན་པ་ཡིན་ན་ངེད་ཀྱི་སྤྱི་བཏང་གི་ང་རང་གི་ཉམས་པ་སླར་གསོ་གི་ཨ་ནི་ཅི་ང་ཚོ་གི་ཉམས་པ་སླར་གསོ་གི་ངོ་རྒོལ་རྒྱག་ཡ་དང་ང་ཚོ་ཉམས་པ་སླར་གསོ་བཙུགས་ཡ་དེ་ཁོ་རང་ཨ་ནི་ཅི་ཁྲི་པ་ཁོང་རྣམ་པ་གསུམ་འདི་ཨ་ནི་ང་ཚོ་གི་གྲོས་ཆོད་ཨང་39་བཞག་བྱས་མར་ཕུད་བྱས་མར་ཕུད་ཚར་ཚར་བ་རེད། ད་འདི་གཞུག་ལ་ཡང་སླེབས་པ་འདི་གི་ཨ་ནི་ནོར་འཁྲུལ་ཞེ་པོ་ཅིག་ཡིན་ཙང་ད་འདི་ལ་ཡང་ང་ཚོ་གི་ཅི་འདི་ལ་ངོ་རྒོལ་རྒྱག་གི་ཡོད་མ་གཏོགས་སྤྱི་བཏང་གི་མི་ཞེ་དྲག་པ་གི་ཨ་ནི་ད་འདས་བཞིན་པ་ལ་ཡང་ནོར་འཁྲུལ་བྱས་བཞག་རྒྱུ་དེ་ཚོ་སློང་མ་དགོས་ན་བཤད་མ་དགོས་ན་བསམ་བྱས་ད་ལྟ་བར་དུ་ཨ་ནི་ཁ་བཙུམ་བསྡད་པ་ཡིན་ཞུ་ཡ་ཡིན་ར། ཡིན་པ་ཡིན་ན་ཡང་ད་ཁྱེད་རྣམ་པ་གིས་ཨ་ནི་རྦད་དུ་ཅི་ཅི་པ་ཅིག་གོང་ས་མཆོག་གི་བཀའ་ལ་བརྩི་མཁན་རེད། ཅི་ཅི་པ་ཅིག་གོང་ས་མཆོག་བཀའ་ལ་བརྩི་མཁན་མ་རེད་ལབ་བྱས་མང་པོ་ཅིག་གསུངས་ཡོང་དུས་ད་ང་ཚོ་ཡིན་ན་ཡང་དྲང་པོ་དྲང་བཞག་ཁ་རི་ཁ་ཐུག་བདེན་པ་བདེན་ཐུག་བྱས་འགྲོ་དགོས་ཡ་དེ་ཨ་ནི་ཤིན་ཏུ་གལ་ཆེན་པོ་ཞིག་མཐོང་གི་ཡོད་ཙང་ངས་ད་ད་ལྟ་གནས་སྟངས་ང་རང་ཚོ་གི་ཨ་ནི་ཁྲི་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་གི་སྐབས་ལ་ཡ། དྭགས་པོ་བསོད་ནམས་ནོར་བུ་ང་ཚོ་གི་ཨོ་སི་ཀྲུ་ལི་ཡ་ལ་ཡ། ཨ་ནི་ཁོ་རང་དོན་གཅོད་བསྡད་པའི་སྐབས་སུ་ཨ་ནི་གནས་ཚུལ་ག་འདྲ་ལྷག་ཡོད་མེད་དེ་ཁྱེད་རྣམ་པ་ལ་ཡ་གསལ་པོ་གསལ་རྐྱང་དྲང་པོ་དྲང་བཞག་ཅིག་དངོས་གནས་ཀྱི་ཅིག་མཐོ་དང་དམའ་བཅས་མེད་པ་ཐོག་ནས་ཨ་ནི་ཁ་ཡོད་ལག་ཡོད་ཀྱི་ཨ་ནི་ཕར་ཞུ་ཡ་ཡིན་ཞུ་ཡ་ཡིན་ར། དེ་མ་གཏོགས་ཅིག་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་ཨ་ནི་ཁྲི་པ་དེ་ཚོ་ལ་ཡ་རྦད་དེ་སྐྱོན་བཅས་མེད་པ་ནག་བཅས་མེད་པ་རྦད་དུ་ཁ་ཡོད་སྤྱི་བཏང་གི་གོང་ས་མཆོག་གི་ཅི་གསུང་བཀའ་སྒྲུབ་བྱེད་འགྲོ་དེ་ངས་རྦད་དུ་ཁེ་བཟང་བཅས་ཟ་མ་ཤེས་མཁན་མི་ཡག་པོ་ཞེ་པོ་ཅིག་ཡིན་གྱི་རེད་ལབ་བྱས་མང་པོ་ཅིག་གསུངས་ཡོང་དུས་ཨ་ནི་ང་ཚོ་ཡིན་ན་ཡ་ཁ་ཡོད་ལག་ཡོད་ཅིག་མ་ཞུ་བ་ཡིན་ན་མ་འགྲིག་མཁན་འདྲ་བོ་ཅིག་མཐོང་གི་ཡོད་ཙང་ཡིན་གཅིག་མ་གཅིག་ཁྱེད་རྣམ་པ་ལ་ཞུ་ཡ་ཡིན་ཞུ་ཡ་ཡིན་ར། བསོད་ནམས་ནོར་བུ་དོན་གཅོད་ཡིན་དུས་སྐབས་སུ་ག་འདྲ་བྱས་རེད་ལབ་ན། དྭགས་པོ་བསོད་ནམས་ནོར་བུ་དེ་ལ་ཨོ་སི་ཀྲི་ལི་ཡ་ལ་དོན་གཅོད་བསྡད་པའི་སྐབས་སུ་ཨ་འདི་ལ་ཡ་མི་ཁ་ཤས་ཅིག་གིས་ཨ་ནི་ཕྱི་རྒྱལ་དུ་བོད་པ་རུག་རུག་བྱས་བྱས་ཚོགས་པ་ཞིག་བཙུགས་བྱས། ཚོགས་པ་དེ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ཡར་མར་གདན་འདྲེན་ཞུ་ཡ་དང་རྒྱལ་བ་རིན་པོ་ཆེ་སྒང་ལ་ཡ་ཇུས་གཏོགས་ཚང་མ་ཚོགས་པ་དེ་གིས་བྱས་བྱས། ང་རང་ཚོ་དོན་གཅོད་ལས་ཁུངས་ལ་རྦད་དེ་དབང་ཆ་བཅས་འཁྱེར་ཡོད་མ་རེད་ར། དྭགས་པོ་བསོད་ནམས་ནོར་བུ་ཁོ་རང་དོན་གཅོད་ཡིན་དུས། དེ་གི་དབང་ཆ་འཁྱེར་མཁན་དེ་སུ་རེད་ལབ་ན་ཁོ་རང་གི་སྐྱེ་དམན། དྭགས་པོ་བསོད་ནམས་ནོར་བུ་ཁོ་རང་གི་སྐྱེ་དམན། ད་ག་ནང་བཞིན་ང་ཚོ་སྐུ་སྒེར་ཡིག་ཚང་གི་འཆི་མེད་རིག་འཛིན་ལབ་ཡ་དེ་གི་བུ་མོ། ད་ག་ནང་བཞིན་གྱི་ད་ལྟ་ནི་ཆབ་སྲིད་བཙོན་ཟུར། ད་ལྟ་འདི་ང་ཚོ་ཨོ་སི་ཀྲི་ལི་ཡ་ལ་ཡ་ཨ་ནི་ཨ་ཏི་ཤ་ལ་ཁོ་ཚོ་གི་རྒྱལ་ཁྱི་བྱས། ཨ་ནི་རྒྱལ་བ་རིན་པོ་ཆེ་ཡར་མར་ཕེབས་དུས་ཨོ་སི་ཀྲི་ལི་ཡ་ལ་གདན་འདྲེན་ག་དུས་ཞུས་པ་ཡིན་ན་རེད། ཡར་མར་ག་དུས་ཕེབས་པ་ཡིན་ན་རེད། འོ་འདི་གས་ཆ་ཚང་འདི་ཨ་ནི་ཁོ་རང་ཚོ་གོ་སྒྲིག་གནང་ཡོད་རེད་ཟེར་ར། འདི་གོ་སྒྲིག་གནང་དུས་སྐབས་སུ་ཡང་གོ་སྒྲིག་གནང་ནི་དཔེ་ཡག་པོ་རེད་ད་ར། ཡིན་ན་གོ་སྒྲིག་གནང་དུས་སྐབས་སུ་ག་རེ་བྱས་ཡོད་རེད། གོང་ས་མཆོག་དེ་ལ་ཕེབས་ཐེངས་རེ་རེ་ལ་ཡ། ཨ་ནི་ཁོ་ཚོ་གི་ཕྱི་རྒྱལ་དུ་ཚོ་གོང་ས་མཆོག་གི་མཉམ་དུ་ལ་ཞལ་ལག་མཆོད་ཡ་ལ་སྐུ་ཕྱྭ་ད་ཧོལ་གཅིག་ནང་ལ་ཡ། ཨ་ནི་ཧོལ་གཅིག་ནང་ལ་བསྡད་ཡ་ད་སྐུ་ཕྱྭ་ཊེ་བལ་གཅིག་སྒང་ལ་བསྡད་ཡ་དེ་ཚོ་སྒང་ལ་ཡ། ཨ་ནི་ཁོ་ཚོ་གི་པེ་ཤག་ལེན་བྱས་ཌི་ནར་ག་ལ་ལ་ཚོགས་བྱས་པེ་ཤག་དཔེ་མང་པོ་ལེན་ཡོད་རེད་ར། ད་ག་ནང་བཞིན་གོང་ས་མཆོག་ཨ་ནི་ཨོ་སི་ཀྲུ་ལི་ཡ་ནང་ལ་ཡ་ཕར་ཚུར་ནོར་ཌི་ཕར་ཕེབས་ཚུར་ཕེབས་བཟོ་དུས་དེ་སྒང་ལ་ཡ་ཨ་ནི་ཁོང་ཚོ་གི་ཨ་ནི་དཔེ་ཆ་དཔེ་མང་མི་ནོར་ཌི་ཕར་ཕེབས་ཚུར་ཕེབས་བཟོ་དུས་སྐབས་སུ་ཁོང་ཚོ་གི་ད་གོང་ས་མཆོག་མཉམ་དུ་ལ་གནམ་གྲུ་ནང་སུ་འགྲོ་གི་ཡོད་ན་ཡ་དེ་ལ་ཡ་པེ་ཤག་ཐོབ་པ་ལེན་ཡོད་རེད་ར། དེ་ཚོ་ལེན་བྱས་པ་དུ་ཨ་ནི་གོང་ས་མཆོག་ད་ག་ནང་བཞིན་གོང་ས་མཆོག་གསུང་ཆོས་ག་བ་གནང་པ་ཡིན་ནའི་གི་དེ་ཚོ་ཊི་ཀེ་ཊི་དེ་ཚོ་ག་ཚོད་གོང་ཆེན་པོ་ཡོད་རེད་ར། ཁྱོད་རང་ཚོ་ཧ་གོ་ས་རེད། འོ་དེ་ཚོ་ཚང་མ་དེ་རྦད་དུ་ཕྱོགས་བསྡུས་བྱས་རྦད་དུ་ཁེ་བཟང་ཟ་བྱས་ར། ད་ལྟ་སྐུ་སྒེར་ཡིག་ཚང་གི་འཆི་མེད་རིག་འཛིན་ལབ་ཡ་དེ་གི་བུ་མོ་དེ་བྱས། ད་ལྟ་ཨ་ཏི་ཤ་ལབ་ཡ་དེ་བྱས། ཨ་ནི་ད་ལྟ་ང་ཚོ་བོད་པའི་ནང་ལ་ཡ་ད་ལྟ་དོན་གཅོད་ད་ལྟ་དྭགས་པོ་བསོད་ནམས་ནོར་བུ་ཁོ་རང་སྐྱེ་དམན་ཁོ་ཚོ་རྦད་དུ་ཌོ་ལར་འབུམ་དང་ཁྲི། འོ་དེ་འདྲས་ལེན་བྱས་ཁོ་རང་ཚོ་དེ་འདྲས་ལེན་པ་རེད་ཟེར་བ། དེ་འདྲས་ལེན་དུས་སྐབས་སུ་ཨ་ནི་ད་གོང་ས་མཆོག་དགོངས་པ་ཚང་བྱས། ཨ་ནི་གོང་ས་མཆོག་གིས་དྭགས་པོ་བསོད་ནམས་ནོར་བུ་ལགས་ལ་ཡ་ཨ་ནི་གཤེ་གཤེ་བཏང་བྱས་དངོས་གནས་བཀའ་བཀྱོན་གནང་བྱས། ཨ་ནི་ད་ཁྱོད་རང་ཨ་ནི་དོན་གཅོད་ནས་དགོངས་པ་ཞུ་ལབ་བྱས་དོན་གཅོད་ནས་དགོངས་པ་གནང་བྱས་ཨ་ནི་གནས་སྤོ་ས་ཆ་གཞན་པ་ལ་གནས་སྤོ་བཏང་བ་རེད་ར། དེ་བཏང་དུས་སྐབས་སུ་ད་གོང་ས་མཆོག་གིས་ད་ལྟ་ང་ཚོ་གི་ཨོ་སི་ཀྲུ་ལི་ཡ་གི་དོན་གཅོད་སྔོན་མ་གི་དོན་གཅོད་སྐུ་ངོ་ལྷག་པ་མཚོ་བུ་ལགས་དེའི་ཚབ་ལ་བཏང་རེད་ར། དེའི་ཚབ་ལ་བཏང་བྱས་ཨ་ནི་སྐུ་ངོ་ལྷག་པ་མཚོ་བུ་ལགས་ཀྱིས་ད་ལྟ་དེ་ད་ལྟ་བློ་བཟང་སེང་གེ་ལགས་སྲིད་སྐྱོང་ཡིན་པའི་སྐབས་སུ་སྐུ་ངོ་ལྷག་པ་མཚོ་བུ་ལགས་དེ་གིས་ད་ལྟ་དེ་ཚོགས་པ་དེ་སྒོ་རྒྱག་དགོས་བྱུང་བ་རེད་ར། ཚོགས་པ་དེ་སྒོ་རྒྱག་དུས་སྐབས་སུ་དེ་གོང་ས་མཆོག་བཀའ་དེ་བཀའ་ནས་བརྩིས་ནས་སྒོ་རྒྱག་རེད། ད་གོང་ས་མཆོག་གིས་ལྷག་པ་མཚོ་བུ་བཏང་རེད། གོང་ས་མཆོག་གིས་ལྷག་པ་མཚོ་བུ་ལ་གསུངས་རེད། ད་ཁྱེད་རང་དེ་ཚོགས་པ་དེ་ཡག་པོ་མི་འདུག་དེ་འདྲས་བྱས་འདུག་ཨ་ནི་བྱས་ནས་དྭགས་པོ་བསོད་ནམས་ནོར་བུ་ཞེ་པོ་རྒྱག་ནས་ལྷག་པ་མཚོ་བུ་བཏང་ར་དེ་ལ། བཏང་དུས་སྐབས་སུ་ཨ་ནི་ད་དེ་ཚོགས་པ་དེ་སྒོ་རྒྱག་དགོས་བྱུང་རེད། ལྷག་པ་མཚོ་བུ་ཡིས། ལྷག་པ་མཚོ་བུ་ཡིས་དེ་སྒོ་རྒྱབ་ཚར་བའི་གཞུག་ལ་ཡ་ཨ་ནི་ལྷག་པ་མཚོ་བུ་ལ་ཨོ་སི་ཀྲི་ལི་ཡ་ལ་ཡ་ག་འདྲའི་ནག་པོ་བྱས་སོང་། ག་ལབ་ན་ལྷག་པ་མཚོ་བུ་ཡིས་སྒོ་རྒྱབ་པའི་སྐབས་སུ་ལ་ཡ་ཨ་ཏི་ཤ་གི་ལས་ཀ་བརླག་འགྲོ་གི་རེད། ད་ལྟ་ང་ཚོ་བདེ་སྲུང་ཨ་ནི་སྐུ་སྒེར་ཡིག་ཚང་གི་ད་ལྟ་འཆི་མེད་རིག་འཛིན་ལགས་དེ་བུ་མོ་དེ་གི་ལས་ཀ་བརླག་འགྲོ་གི་རེད། པེ་ཤ་ཌོ་ལར་མང་པོ་དེ་བརླག་འགྲོ་གི་རེད། ཨ་ནི་ད་ལྟ་དྭགས་པོ་བསོད་ནམས་ནོར་བུ་སྐྱེ་དམན་གྱི་ཨ་ནི་ལས་ཀ་བརླག་འགྲོ་གི་རེད། ལས་ཀ་དེ་ག་རེ་ལབ་ན་ཁོང་ཚོ་གིས་རྒྱལ་བ་རིན་པོ་ཆེ་དེ་ལ་གདན་འདྲེན་ཞུ། ཨ་ནི་དེ་ལ་གདན་འདྲེན་ཞུ་དུས་སྐབས་སུ་ཨ་ནི་ད་ཕྱི་རྒྱལ་ལ་ངས་ད་ཡིག་གང་ལ་ཞུས་པ་ནང་བཞིན་གྱི་གནམ་གྲུ་འགྲོ་མཁན་ཡིན་ན་གནམ་གྲུ་ནང་རྒྱལ་བ་རིན་པོ་ཆེ་མཉམ་དུ་གནམ་གྲུ་ནང་ཕེབས་མཁན་ཡིན་པ་ཡིན་ན་དེ་ལ་པེ་ཤ་ལེན། རྒྱལ་བ་རིན་པོ་ཆེ་མཉམ་དུ་ཌི་ནར་གྱི་ཁ་ལག་ཟ་ག་སླེབས་མཁན་དེ་འདྲའི་དགོང་དག་ཁ་ལག་ཟ་ག་སླེབས་མཁན་ཡིན་ན་ང་ཚོ་ད་ལྟ་སྲིད་སྐྱོང་གི་ཌི་ནར་ག་ལ་ལ་ཅིག་ཚུགས་དང་དེ་འདྲ་བྱས་ནས་པེ་ཤ་རྦད་དེ་ཆག་པ་ཆག་པ་ཁོ་རང་ལེན། ཨ་ནི་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་དུས་གནམ་གྲུ་ཊི་ཀེ་ཊི་བཙོང་བྱས་དེ་ཚོ་ཁོ་རང་ཚོ་གླ་ཆ་བྱས་དེ་ལས་ཀ་བྱས་ནས་བསྡད་དེ་བ་ད་ཁོང་ཚོ། དངོས་ཡོད་གནས་ཚུལ་བཤད་པ་ཡིན་ན་ཨ་ནི་དྭགས་པོ་བསོད་ནམས་ནོར་བུ་གིས་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དགོངས་པ་ཚང་། རྒྱལ་བ་རིན་པོ་ཆེ་དེ་གཞུག་ལ་ཧ་གོ་བྱས་དགོངས་པ་ཚང་བྱས་དྭགས་པོ་བསོད་ནམས་ནོར་བུ་ལ་བཀའ་བཀྱོན་གནང་བྱས་ཨ་ནི་མ་ཨ་ནི་དགོངས་པ་སྤྲད་འཇོག་གི་རེད་ར། དང་དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་དྲིན་བྱེད་མཁན་ལ་གུས་ཞབས་བྱེད་མཁན་ཡིན། ད་ད་ལྟ་ཡ་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་དྲིན་བྱེད་མཁན་ལ་འདོད་པ་སླེབས་ཀྱི་ལབ་ན་འགྲིག་གི་རེད་ད་འགྲིག་གི་མ་རེད། ང་ཚོ་བོད་པ་ཚང་མས་བསམ་བློ་བཏང་དགོས་ཡ་ཅིག་རེད་ར། ཨ་ནི་ད་ག་ནང་བཞིན་གྱི་ངས་ག་རེ་ཞུ་ཡ་ཡིན་ལབ་ན། ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་ཨ་ནི་བཀའ་བཀྱོན་གནང་ཚར་ཆོག་ཅིང་། རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་བཙོང་བྱས་སོ་སོ་གི་འབག་ཁུག་ནང་བདག་དེ་ངས་དེ་འདྲའི་ཅིག་ཡག་པོ་རེད་ལབ་པ་ཡིན་ན། ངའི་སྐད་ཆ་དེ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན། ད་ད་དུང་སྐུ་ངོ་ལྷག་པ་མཚོ་བུ་འདྲ་བོ་ཡིན་པ་ཡིན་ན་ད་ལྟ་ཨོ་སི་ཀྲུ་ལི་ཡ་གི་དོན་གཅོད་སྔོན་མ་ད་ད་ལྟ་གསར་པ་དེ་མིན་པ་དོན་གཅོད་སྔོན་མ་དེ་ཡིན་པ་ཡིན་ན། ག་ཚོད་དཀའ་ལས་རྒྱག་རེད། སྐུ་ངོ་ལྷག་པ་མཚོ་བུ་གིས་དེ་དཀའ་ལས་རྒྱག་བྱས་རྒྱལ་བ་རིན་པོ་ཆེ་ཅི་གསུང་བཀའ་དྲིན་བྱས་བྱས་དེ་ཚོགས་པ་དེ་སྒོ་རྒྱག་ཐུབ་ཡ་བྱས། ད་ག་ནང་བཞིན་གྱི་དོན་གཅོད་ཡང་བསྐྱར་མགོ་ནས་བར་དུ་ཞུས་པ་དང་རྒྱལ་བ་རིན་པོ་ཆེ་དེ་ལ་ཕེབས་པ་ཡིན་ན་རེད། ག་རེ་བྱས་པ་ཡིན་ན་དོན་གཅོད་གོ་དེ་འོག་ལ་འགྲོ་ཐུབ་ཡ་བྱས། ཚང་མ་བྱེད་དུས་དོན་གཅོད་ལ་མ་དགའ་བྱས་ཨོ་སི་ཀྲུ་ལི་ཡ་ལ་ག་འདྲས་བྱས་སོང་། ཁྱེད་རྣམ་པས་མཁྱེན་གསལ་རེད་ར། དེ་ཚོ་ཚང་མ་རྨ་དེ་རྨ་ཁ་དེ་དེ་ནས་ཆགས་ནས་ཡོང་རྒྱུ་རེད་ཚ་ཞུ་ཡ་ཡིན་ད་ར། དེ་འདྲ་སོང་ཙང་ཡ་ཁྱེད་རྣམ་པ་ཚང་མ་གིས་ཅིག་རྒྱལ་བ་རིན་པོ་ཆེ་གི་ཁ་ཞེ་གཉིས་མེད་བཟོ་མཁན་དང་རྒྱལ་བ་རིན་པོ་ཆེ་ལ་ཁ་ཡོད་ལག་ཡོད་ཀྱི་ཨ་ནི་དངོས་གནས་ཀྱི་འདོད་པ་དང་གུས་བརྩི་དང་དེ་འདྲ་ཡོད་པ་ལ་གུས་ཞབས་བྱེད་ཀྱི་ཡོད་ན། ཨ་ནི་ད་དེ་ཚོ་མཁྱེན་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ད། སྐད་ཆ་དེ་ཚོ་སྔོན་མ་ནས་ཞུ་མ་དགོས་ན་ཞུ་མ་དགོས་ན་བསམ་བསྡད་ཡོད་ར། ག་ལ་ན་སྐད་ཆ་དེ་ཚོ་ཞུས་ནས་ཆོ་ཡོད་མ་རེད། ད་གནས་ཚུལ་ལྷག་ཆོག་ཚར་ལྷག་ཚར་བ་རེད། གོང་ས་མཆོག་སྐུ་པར་ཚང་ཡ་ཚང་ཚར་བ་རེད། ད་དངོས་གནས་ད་ཁོ་རང་ཚོ་ཡག་པོ་ཞིག་བྱེད་རོགས་བྱས་ན་གསུམ་བྱས་ཨ་ནི་ནམ་རྒྱུན་ཡིན་ན་སྐད་ཆ་དེ་ཞུ་མ་དགོས་ན་བསམ་ནས་ཁོག་པ་རྒྱག་བསྡད་དེ་ཡོད་ར། ཡིན་པ་ཡིན་ནའི་ཡ་ད་ང་ཚོ་བཙན་བྱོལ་གཞུང་ལ་ཡང་ཕར་རྡ་རམ་ས་ལ་ཕེབས་བྱས་ཨ་ད་ད་ད་ཁྲི་ཁང་བཙན་འཛུལ་བྱས་པ་དང་ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཆོད་གྲོས་འཆར་ཨང་39པ་བཞག་བྱས་མར་ཕུད་ཚར་བ་ཡིན་ནའི་ཡ་ད་དུང་ཨ་ནི་ཁྲི་ཁང་བཙན་འཛུལ་བྱས་བྱས་སོ་སོ་གི་མིང་དང་འབག་ཁུག་དང་ཆ་ཚང་ལ་ལྟ་བསྡད་པ་ཡིན་ན། ཨ་ནི་ངས་ཀྱི་ཁོ་རང་གི་ཨོ་སི་ཀྲོ་ལི་ཡ་ལ་བྱེད་སྟངས་འདི་ལ་ལྟ་བྱས་ཨ་ནི་ཁོ་རང་གི་ཅིག་ཁོ་རང་གི་ཁོ་རང་མིང་དང་འབག་ཁུག་ལ་ལྟ་དགོས་རེད་བསམ་གྱི་འདུག་མ་གཏོགས་ཁ་ཞེ་གཉིས་མེད་ཀྱི་བོད་པ་ལ་ཞབས་ཕྱི་ཞུ་གི་རེད་བསམ་རྩ་བ་ཉིད་ནས་རེ་བ་མེད་ཟེར་ཞུ་ཡ་ཡིན། འོ་དེ་འདྲ་སོང་ཙང་ཡ་ད་ལྟ་བར་དུ་ཞུ་མ་དགོས་ན་ཞུ་མ་དགོས་ན་དངོས་གནས་མིའི་མཚན་དེ་འབོད་ནས་ཞུ་མ་དགོས་ན་ད་དེ་ཚོ་བཤད་མ་དགོས་ན་བསམ་བསྡད་ཡོད་མ་གཏོགས་ཅིག་ད་དུང་བཤད་ཡ་ལ་བཤད་ཡ་མང་ཡོད་ཟེར་ཞུ་ཡ་ཡིན་ར། ད་དུང་གནས་ཚུལ་མང་པོ་ཧ་གོ་གི་ཡོད་ད་ཟེར་བ། ཧ་མ་གོ་ནི་ང་ཚོ་གི་ད་ག་ཟེ་སྐྲ་ལོག་པ་ལ་མ་ལངས་བྱས་ད་ག་ཟེ་མི་ལ་ངོ་རྒོལ་རྒྱག་ཡ་དང་ད་ག་ཟེ་མི་ལ་ཡ་རྙོག་ཅིག་རྙོག་གླེང་མེད་ན་རྙོག་གླེང་བཟོ་ཡ་དང་ད་ག་ཟེ་མི་མ་ཡིན་པ་དེ་ཡིན་པ་སྒྲུབ་ཡ་དང་ཡིན་པ་དེ་མ་ཡིན་པ་སྒྲུབ་ཡ་ལ་རྩ་བ་ཉིད་ནས་དགའ་བོ་མེད་ལ་བྱེད་མྱོང་མེད་ད་ཞུ་ཡ་ཡིན་ད་ར། ཡིན་པ་ཡིན་ན་ཡ་སོ་སོ་ནམ་རྒྱུན་ཡིན་ན་ཡ་སྐད་ཆ་བཤད་པའི་སྐབས་སུ་ལ་ཡ་ཁར་ཁ་ཐུག་ དྲང་པོ་དྲང་བཞག་འགྲོ་ཐུབ་ཡ་གི་ཐབས་ཤེས་བཏང་མཁན་ཅིག་ཡིན་ཞུ་ཡ་ཡིན། འོ་དེ་འདྲ་སོང་ཙང་ཡང་ད་ད་ལྟ་ད་དུང་ཡང་བཤད་མ་དགོས་ན་མ་དགོས་ན་བསམ་བསྡད་ཡོད་མ་གཏོགས་ད་ལྟ་རྙོག་གླེང་མང་པོ་ཧ་གོ་གི་ཡོད་ཞུ་ཡ་ཡིན་ར། དེ་འདྲ་སོང་ཙང་ཡང་ང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་ཁ་ཞེ་གཉིས་མེད་བཟོ་ཁ་ཞེ་གཉིས་མེད་བཟོ་མཁན་སུ་ཡིན་མིན་དང་རྒྱལ་བ་རིན་པོ་ཆེ་ལ་དྲང་པོ་དྲང་བཞག་འགྲོ་མཁན་སུ་ཡིན་མིན་ཡིན་ན་ཁྱོད་རང་ཚོ་གི་ཨ་ནི་རྒྱབ་སྐྱོར་བྱེད་ས་ནོར་བ་རེད་ད་ཞུ་ཡ་ཡིན་ད། རྒྱབ་སྐྱོར་བྱེད་ས་རྦད་དུ་ནོར་བ་རེད་མ་གཏོགས་ཅིག་ཡིན། ཨོ་ད་ད་ལྟ་དྭགས་པོ་བསོད་ནམས་ནོར་བུ་འདྲ་བོ་ཅིག་ཡིན་པ་ཡིན་ན་གོང་ས་མཆོག་དགོངས་པ་ཚང་ཚར་རེད་ད་ཞུ་ཡ་ཡིན་ད། ཁྲིམས་ཞིབ་པ་ཆེ་བ། ཨ་ནི་ཁྲིམས་ཁང་བཙན་འཛུལ་བཟོ་མཁན་གྱི་རྒྱལ་བ་རིན་པོ་ཆེ་ལ་དགོངས་པ་ཚང་ཚར་རེད་ད་ཞུ་ཡ་ཡིན་ད། ངས་ཁྱེད་རྣམ་པ་ལ་ད་ལྟ་གངས་ཅན་ཁ་བ་གངས་ཅན་གྱི་གླེང་སྟེགས་ནང་ལ་བཞུགས་མཁན་ཚང་མ་ལོ་ལ་ཡ་ད་ག་རང་ཞུ་ཡ་ཡིན་ད། ཁ་སང་རྒྱལ་བ་རིན་པོ་ཆེ་ད་ཞུ་ས་མ་ཞུས་ནས་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་བཙོན་ནས་སོ་སོ་འབབ་དགོས་ད་ཉིན་འདི་ཚོ་ལ་ཡག་པོ་ལབ་དགོས་བྱུང་ན་ད་བོད་ནང་ལ་བོད་པའི་ནང་ལ་ཡ་ནི་ཚང་མ་ཡག་པོ་ཡིན་གྱི་ད་ཞུ་ཡ་ཡིན་ད། ཙ་ཡ་ད་ད་ལྟ་དོན་གཅོད་རྙིང་པ་ང་ཚོ་ད་དོན་གཅོད་གཞན་པ་རྒྱག་ནས་ཞེ་དྲག་འགྲོ་གི་ཡོད་མ་རེད། སྐུ་ངོ་ལྷག་པ་ཚོགས་པ་འདྲ་བོ་ཡིན་པ་ཡིན་ན་དངོས་གནས་ཀྱི་གོང་ས་མཆོག་ལ་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཀྱི་གོང་ས་མཆོག་ལ་ཡང་དངོས་གནས་ཀྱི་ཞབས་ཕྱི་ཞུ་དེ་ངས་གོང་ས་མཆོག་གིས་ག་རེ་གསུངས་པ་དེ་བྱེད་དེ་ངས་དངོས་གནས་གོང་ས་མཆོག་གིས་དེ་ལ་ཡང་དྭགས་པོ་བསོད་ནམས་ནོར་བུ་ཚབ་བཏང་བྱས་ད་ལྟ་ཚོགས་པ་དེ་སྒོ་རྒྱག་དགོས་གསུངས་བྱས་གསུངས་པ་དེ་ཕྱག་ལས་གཙང་མ་གཙང་རྐྱང་གནང་དེ་ངས་འདི་ལ་རྦད་དུ་དགྲ་དེ་འདྲེ་དེ་དགྲ་འདྲ་བོ་བཟོས། སོ་སོ་ཡི་སྦ་ཁུག་ནང་ལ་ཡ་ཨ་ནི་བདག་དེ་ངས་འདི་ཚོ་ལ་ཡག་པོ་བརྩིས་པ་ཡིན་ན་ཨ་ནི་ད་ཡག་པོ་ག་བ་ཆགས་སོང་། ད་དྲང་པོ་ག་བ་འདུག་དངོས་ཡོད་གནས་ཚུལ་བཤད་འགྲོ་དགོས་གལ་ཆེན་པོ་རེད། ད་ཡིན་ནའི་ཀྱང་ད་ལྟ་ལྷག་པ་ཚོགས་པ་ཡ་ཡང་ཅིག་འབྲེལ་བ་མེད་ལ་ད་ག་ནང་བཞིན་དྭགས་པོ་བསོད་ནམས་ནོར་བུ་ཡང་འབྲེལ་བ་མེད་རེད་བ། ཡིན་ནའི་ཀྱང་ད་ཅིག་དངོས་ཡོད་གནས་ཚུལ་དེ་ད་ག་རང་རེད་ཞུ་བ་ཡིན་ད། ཨ་ནི་དེ་ཚོ་ཡང་ཅིག་ཁ་ཡོད་ལག་ཡོད་ཁ་ཞེ་གཉིས་མེད་ཡིན་མ་གཏོགས་ཅིག་ད་ག་སྐྲ་ལ་པ་ལ་བཟོ་བཞག་རྒྱུ་དེ་འདྲ་རྩ་བ་ཉིད་ནས་མེད་ཞུ་བ་ཡིན་ད། ཐུགས་རྗེ་ཆེ་གནང་།